དེ། དེ་ག་ཚོད་རང་ནམ་བར། ནམ་བར་དྲན་པ་གསོས་མ་ཞུ་བས། ག་ཚོད་ནམ་བར་ག་ཚོད་དང་། 12ནས། 12། ངོ་སྣུམ་འཐོར་སོང་ར་དེ་ག་འདྲ་ཆགས་དོ། བྱིང་བ་ལ་ད། དེ་ཆ། ཨ་ནི་ད་ཕྱི་ལོགས་ཁ་ལ་དེ་ངས་འདྲི་ཡོད་ར་ཨ་ནི་འདི་ཚོ་ལ། Hi everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ་ཚང་མ་བདེ་པོ་ཤག་རེད་ར། ཨ་ནི་ད་ད་རིང་བརྙན་ཐུང་ཅིག་བཟོས་པ། བརྙན་ཐུང་ད་རིང་ང་ཚོ་ཕེ་མི་ལི་མཉམ་དུ་ལ་ཡ་ཨ་ནི་ག་པར་འགྲོ་གི་མེད་དེ་ངས་ཁྱེད་རང་ཚོ་ལ་མར་སྟོན་དགོས་ར། ཨ་ནི་ཁྱེད་རང་ཚོ་ལྟ་རོགས་བྱེད་ཡག་པོ་བྱེད་ནི་ར། ད་ང་དང་པོ་སྣུམ་འཐོར་སོང་ར་ད་ག་འདྲ་ཆགས་དོ། བྱིང་བ་ལ་ད། དེ་ཆ་ཤི་ད། མཐོང་གི་ད་སྣུམ་འཐོར་སྟེ། དེ་ལས་འཐོར་སྟེ་ཞིག་དམར་པོ་ཆ་ཤི། ཆུར་ཁང་ས་རུ་བྱེད་ཤི་དེ་ནས། ཨེ་འདྲ་སྣུམ་འཐོར་སེ་བག་ལེབ་བཟོས་བསྡད་པ་བག་ལེབ་སྣུམ་ག་ཅིག་དེ་བཟོས་ར་དོག་ས་དེ་ཡང་ཕིར་ཨ་མ་ཚ་ལ་ཚ་དྲགས། དེ་ཡུལ་ཚ་དེ་ས་ན་ཡང་དེ་ཚ་ཡི་འདུག་མ་ཤི་དེ་ཚོ་ཚ་ཡི་མི་འདུག་ཨ་ནི་ཁྱོད་རང་ཚོ་བརྙན་ཐུང་བཟོས་ནས་མ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་མ་ར་ལོ་ལོ་ཚང་མ་ལོ། སྤུན་ལག་བྱེད་དེ། མིག་གདངས་མི་འདུག་བས་མིག་པུར་བཙུམ་ཁར་སྤུ་ཁྱད་མཚར་ཞིག་འདུག་སྤུ་ར་པུ་ར་པུ། མིག་གདངས་སོ་མིག་ཀྲུ་ལི་ཆེ་ལ་མ་མ་མ། ཨ་མ་གཅིག་པ་རེད་ཨ། ཀྲུ་ལི་ཆེ་ལ་མིག་ཀྲུ་ལི་དང་། ངའི་ཕོན་ཁྲོད། ཨ་མ་མ་མ་ཤི་མ་ཤི་མ་ཤི། མ་ཤི་ལེ། དེ་བེ་རི་ག་དེ་བེ་རི་ག་ལེ། ལག་ཅིག་དེ་བ་ལ། ཨོན་ར། ཨོ་སི་ཊི་ཤི་ལ་བདེ་པོ་ཡིན་པས། བདེ་པོ་ཡིན་པས། ཨོ་སི་ཊི་ཤི་ལ་བདེ་པོ་ཡིན་པས། ལྷ་འདྲེ་ཞིག་གི་ཞིག་གི་བྱེད་དེ་ཤོག་ལྷ་འདྲེ་ཇུ། ཐལ་ལ་སོང་། ད་བྱ་དེ། བྱ་དེ་ཞིག་ན། བསོད་ནམས་འདི་མི་འདི་མི་ཕ་གི་སྤྲད་ད་ཙམ་བྱས། དེ་རེད་དེ། ཝ་ཨིན་ཇི་དེ་དེ། ཏི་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 ཏི། ལ་རེ་དེ་ཆོ། ལ་རེ། ལ་རེ་དེ། ང་ཆུ་གསུམ་ང་ཆུ་གསུམ་ལྟ་བུ་དེ་དེ་དེ་ས་དེ་ས་ཡ་གཅིག་པ་འགྲོ་ས་ཡ། ཨ་མ་ཁ་སོ་ལ་ཨ་མ། ཨ་མ། དེ་སྐད་དང་སོ་སོ་ལ། ཨ་མ་ལག་པ་ལག་པ་ལག་པ། ཨ་མ་ཁ་སོ་ལ། ཡ་ཤ་ལག་པ་ཡ་ཤ། ཁྲོ་ར་ཁྲོ་ཁྲོ། སྐྱག་པ། སྐྱག་པ་རག་སྟེ། ཁྲོ་ད། ཨ་མ། इसको मत देना है, बात करने देना। पापा का था। हाय। बोल ना, हाय बोल। हेलो। हाय। I love you. I love you. I love you. ཨིན་ཅེ་ན། Photos ತಗೋತೀರಾ ಇದು? ಅಮ್ಮ, hi. Hello. कुछ करेगा नहीं ना? Hello. Hi. Hi, चलो, हाय। इसको लेके भी कर सकते हैं। I love you. घ्यायचं हातात ते मी घेतलं होतं। विचारतो। बाईट नाही आहे। ཁོ་ལ་ལག་པ་ཇུ་ཇུ་གཉིས་འདི་པུ་ར་ཀ་ལར་ལོག་ཤག ಇದು ಗುಡ್ಡ ಹೆಸ್ರಲ್ಲ? ಅಲ್ಲಿ ಅಲ್ಲಿ ನಾನು ಹೋಗ್ಬಿಟ್ಟು ಫೋನ್ ಮಾಡ್ಲಾ? ಬಾ ಅಕ್ಕ, ಇಲ್ಲೇ ನಿಂತ್ಕೊಳ್ಳೋಣ. Hello. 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 ಅಮ್ಮು. ಹಲೋ. ಅಮ್ಮು, ಹಲೋ. Hello. Hello, சொல்லு அம்மு. Hello. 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 Hi. I love you. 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 I love you, ಅಮ್ಮು. དེ་ངེད་ལ་ས་བརྡབ་ཀྱི་རེད། ད་ད་རྒྱུག་ད་མ་འཛུལ། ད་རྒྱུག་ད་ནི་སུམ་ཟེར་རྒྱུག་ད། ད་ཟེར་ནི་རྐང་པ་རྒྱུག་རྒྱུག་རྐང་པ་རྒྱུག་རྒྱུག་ད། དེ་ད་ང་ཚོ་དེ་ཉི་མ་ང་ཚོ་ཆུང་ཆུང་སྐབས་ལ་དེ་ལ་ཆུ་རྐྱལ་མང་པོ་སླེབས་ཡོད་སྤྲེལ་པགས་ཀྱི། རྒྱུག་ཆུ་དེ་དང་། ད་ལྟ་དེ། རྐང་པ་བརྒྱུད་དེ་རེད་ད་ལྟ་ང་ཚོ། རྐང་པ་བརྒྱུད་དེ་དབང་ཆུ་རྡོག་ས་རྡོག་ས། ད་ལྟ་ཊར་ནིང་ཅིག་དར་དེ་འདུག་ཡ། འོ་དེ་ངེད་ཀྱི་ཨ་ཅག་ལ་ཕྱིན་པ། ཨ་ནི་ཨི་ཅོག་གོར་ད་ཁྱེད་རང་ཚོ་མིག་ལྟ་ལོ། ཀ་མེན་ཊི་སྤྲད་རོགས་བྱེད་ཚང་མ་ལོ་མ་ར། ཨ་འདི་ཁྱེད་རང་ཚོ་སྤུན་ཀྱག་དང་ཨ་འདི་ལ་ཊ་རའི་བྱེད་ད་ར། འདི་ཆོབ་ཚོ་ང་འདི་ལྟ་དེ་ར་ཡོད་ག་ལས་མ་རྒྱུ་འགྲོ་འདུག་ཡ། སེམས་པ་རྒྱབ་ཏུ་འདི་ལྟ་ར་དཔེ་ཅོག་འདྲི་ཤ་སྐྱིའུ་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་སྤུན་ཀྱག་ལ་ཊ་རའི་བྱེད་རོགས་བྱེད། ཨ་མ་པཱ་ལགས་དང་ཁོང་ཚོ་ལ་ར། ངས་སྟོན་དེ་ཆུ། བི་ཌིའོ་མཐོང་མ་ས་དེ། འདི་མང་ཆེ་པོ་ར་འདི་གེམ་འདི་རྩེ་དར་དེ་ཤི་ཡ་ཡ། འདི་གེམ་ཅི་ད། སོ་སོ་ཨ་ཅག་དང་འདི་ཚོ་བྱེད་ན་དེ་ཡོད་རེད་ས། ད་འདི་སྐྲག་བྱས་ད་ངས་ལོན་དུས་ག་རེ་བྱེད་ན་འོ་འདི་བྱས་ད་ཅང་། ཨོ་ད། ཤུ་གུ་ཅིག་ད། འདི་ལ་ངས་ག་རེ་བྱེད་ན་ཆུར་ད་ཡ་འོ་འདི། ཁ་པ་ཨ་ཡ་སུན་ཐུང་ཡེ་མི་ཧ་འོ་ཡ། ག་ཤོག་མེད་ག་ཤོག་ཡ་གོ་ལེའོ། ང་དེ་ཡ་ང་དེ་ནས་ལུམ་ལེའོ། ཨ་ཅེ་ཨ་ཅེ་ད་ག་ཞིག་ཕུལ་བ་རེད། ང་ཚོ་ཡིན་ཚོ་ཀྱོག་ཀྱོག་རྒྱག་ཡིན་ཟེར། ལགས་སོ་ཚང་མ་ལོ། ད་ནང་འདི་ལ་འོ་སམ་ས། ཨ་ནི་ད་ལྟ་ཕྱི་ལོགས་ཁ་ལ་བསྡད་མཁན་འདི་ཡོད་ར། ཨ་ནི་འདི་ཚོ་ལ་ཡིན་ད་ར། དམིགས་བསལ་ད་གཞིས་ཆགས་ལ་བསྡད་མཁན་འདི་ཚོ་ད་འདི་འོ་འདི་ར་འགྲོ་ཉན་པ་རེད་ཡ། ཁ་ཚ་བོ་གལ་སྲིད་ཁྱོད་རང་ཚོ་ཨོ་ཌར་བྱེད་མཁན་ཡོད་ན་ར། ད་ཁ་ཚ་བོ་ཟ་མཁན་དཔེ་འགྲོ་འགྲོ་བྱེད་མཁན་ཡོད་ན། ཨ་ནི་ཨ་ད་ང་ཚོ་ཀེམ་ལ་ཨ་ཅག་ཅོ་རང་འདི་མོ་ཡི་ཨ་ད་ཁ་ཚ་བོ་བཟོས། ཁ་ཚ་བོ་ཨོ་ཌར་བྱས་པ་ད་ར་ད་ག་རང་ཕེ་རེཤ་ཕེ་རེཤ་བཟོས། ཨ་ནི་པོ་སི་ཊི་ནས་བཏང་གི་འདུག་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་དགོས་ཡོད་ན་མོ་ལ་འབྲེལ་བ་གནང་རོགས་གནང་ལབ་ཡིན་ར། ཨ་ནི་ངེད་ཀྱི་འབྲེལ་བ་དེ་སའིཌ་ལ་བཞག་འོང་ར། ཁྱོད་རང་ཚོ་མིག་ལྟ་ད་ར། མོ་གི་ཡུ་ཊུབ་དང་མོ་གི་ཨིན་སི་ཊ་གྷ་རམ་དང་ཚང་མ་དེ་བཞག་བཞག་འོང་། ཁྱོད་རང་ཚོ་འབྲེལ་བ་གནང་རོགས་གནང་ལབ་ཡིན། གལ་སྲིད་ཁྱོད་རང་ཚོ་དགོས་ཡོད་ན་ལབ་དགོས་ད་ཁ་ཚ་བོ། ཨ་ནི་མོ་གི་ད་ལྟ་ཕྱེད་ཀ་ཨོ་སི་ཊོ་ཅི་ད་བཏང་ཚར་བཞིན་ཅི་ཡོད། མང་ཆེ་དགའ་བོ་རོ་ཆི་དོ་ཁ་ཚ་བོ་དེ། མིང་ཡོད་མ་རེད་ད་ར། ཡིན་ན་ཡང་ད་མོ་ཨ་ད་ཨོ་སི་ཡག་པོ་ཆགས་ན་ཨ་ནི་མིང་འདི་ཡར་སྦྱར་གྱི་ཡིན་ཞེས་ལབ་སོང་། ཨ་ནི་ད་ཡི་ཏང་ཁ་ཚ་བོ་ཡ་ནང་ལོགས་ལ་མང་པོ་འདུག་ད། ཡིན་ན་ཡང་སྡུག་ཅག་མི་འདུག་ཁི་རི་སི་པི་རེད་ཤི་ད་ལ། མ་ས་ལ་མང་པོ་འདུག་མ་ས་ལ་ཡ། སྙོམས་པ། ཁ་ཚ་ད། གལ་སྲིད་ཁྱོད་རང་ཚོ་ཨོ་ཌར་བྱས་ན་ནི་མོ་མིང་གི་ལ་ཡ། ཨོ་ཌར་བྱེད་རོགས་གནང་ལབ་ཡིན། མོ་གི་ཕྱི་རྒྱལ་ཁག་དང་ག་པར་ཡིན་ནའི་ད་ཨ་འདི་བཏང་གི་འདུག་ར། ཨ་ནི་ཨ་ད་མོ་རང་གི་ད་རེ་བ་བྱེད་ས་ང་ལ་འདི་ཡུ་ཊུབ་ནང་ལོགས་ལ་ཁྱོད་རང་གི་ཁྱབ་བསྒྲགས་འདི་ཞིག་བྱེད་རོགས་བྱེད་ད་ལབ་སོང་། ངའི་ཁ་ཚ་བོ་དེ། ཨ་ནི་འོ་ཡིན་ད་ཡིན་ལབ་ཡིན་པ། ང་ཡི་ནང་ལོགས་ལ་ཡ་སབ་སི་ཀ་རའི་བར་མང་པོ་ད་མེད་ར། ཨ་ནི་ཁ་ལ་འོར་ད། ད་གལ་སྲིད་དགོས་ཡོད་ན་ཨོ་ཌར་བྱེད་རོགས་བྱེད་ལབ་ཡིན། མ་ར། མ་ཁ་ལོ་དཔེ་ཧེ་མི་འདུག་དགོས་པ་ཀྱིན་མ་རེད་ཡ། ཨོ་ཌར་བྱས་ནས་ར་མོ་ཁ་ཚོ་ཧང་སང་ཡག་པོ་འདུག་འོ་འདི་བྱས་ནས་ངེད་ཀྱིས་ཁྱོད་རང་ཚོ་ལ་ལབ་ཡིན། གཞན་པ་ངེད་ཀྱིས་སྡུག་ཅག་ཡོད་ད་ན་ས་མ་རེད་ཡ། ཡག་པོ་འདུག་ར། འོ་འདི་བྱས་ངེད་ཁྱོད་རང་ཚོ་ཁྱེད་ཚོས་ཨོ་ཌར་བྱེད་ཡོད་ན་ཨ་ནི་ཕེ་རེཤ་ཕེ་རེཤ་ཞིག་ཤོག་འོ་འདི་གི། དེ་ག་ཚོད་རང་ནམ་བར། ངས་ནམ་བར་དྲན་པ་གསོས་མ་ཤེས་པས། ག་ཚོད་ནམ་བར་ག་ཚོད་དང་། 12ནས། 12 13 14 16དང་16དང་། ག་ཚོད་རེད། འཛོམས་པ་བྲིས་བ་སོང་བྲིས་ས་མི་འདུག་ད། ཡ་ཡ། འདི་པོ་ར་མཉམ་དུ་སྦྱར་སྦྱར་རྩིས་ཅིག་བཞི་ལྔ། ག་ཡི་ག་ཡི། གཅིག་གཉིས་གསུམ་བཞི་ལྔ། པེན་དགོས་པེན། ནམ་བར་དེ་ག་ཚོད་རེད། 12ནས་ 12 13 14 15། ལགས་སོ། ཚང་མ་ལོ་ད་རིང་ང་ཅིག་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཙམ་མ་བཞག་ཡིན་སྐད་ཆ་ཁ་ཤས་ཤིག་ལབ་ཆོག་ཅིག་ར། ཨ་ནི་ད་ང་ཚོ་རྡ་རམ་ས་ལ་ནས་མར་ཌོག་ཊར་རྟ་མགྲིན་ལགས་མར་ཕེབས་ཡོད་རེད། ཌོག་ཊར་རྟ་མགྲིན་ལགས་སུ་ཡིན་མིན་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ཧབ་ཏ་གསུམ་བཞི་འགྲོ་ཅིག་འགྲོ་གི་ཡོད་ས་རེད་ར། ཨ་ནི་མི་མང་ཆེ་ད་དེ་ཕ་གི་ལ་གོ་སྐབས་ཟིན་བྱས་བརྟག་དཔྱད་བྱ་དཔེ་ཧང་སང་ཡག་པོ་འགྲོ་གི་འདུག་ར། ཉི་མ་རྟག་པར་ཕུལ་རེད་ཤག་ལའིན་60ཡོད་པ་རེད་ཤག་ནི་དང་པོ་དེ་ངས་ང་ཚོ་འབྲས་པགས་འགྲོ་དུས་སྐབས་ལ་ར་ཨ་ཅག་ཅེག་ཨབ་བྱེད་དུས་ཨ་ནི་དེའི་དགོང་དག་དེ་ག་རང་ལ་ང་ཚོ་ལའིན་སྒྲིག་རེད་ཡ། ལའིན་སྒྲིག་ཡ་ལས་ལྷོམ་ད་སང་ཉིན་ད་སང་ཉིན་སྟོན་ན་དགོང་དག་རང་ལ་ར་མི་ཚང་མ་ལའིན་སྒྲིག་ར། ལའིན་སྒྲིག་རྒྱུ་པོ་ཡ་དེ་པོ་ར་བསྡད་འོར་ཤག་དགོང་དག་དགོང་དག་སྒྲིག་དགོས་འདུག་ད་དགོང་དག་མ་སྒྲིག་ན་ར་དགོང་དག་ཁོ་རང་ནི་60བོ་ར་60་70བོ་དེ་སླེབས་ས་ཡི་འདུག་དེ་ནི་མ་ཡ། དེ་ནི་མ་ར་ཡ་ཅང་སོང་ར་མི་འདུག་ཨ་ནི་རེད་ར། ལགས་སོ་ཚང་མ་ལོ། ཨ་ནི་དེ་རིང་ག་ཅིག་ཡིན་འདུག་ད་ག་རང་ཡིན། ཚང་མ་ལོ་ལྕགས་པོ་ཆེ་སྐྱིད་པོ་བཞིན་བསྡད། ཨ་ནི་རྗེས་མའི་བརྙན་ཐུང་ནང་སླར་ཡང་མཇལ་ཡོང་། ཚང་མ་ལོ་བའི།